ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ། དེ་རིང་ང་ཚོ་ཌར་བི་ལ་འགྲོ་བསྡད་ཀྱི་ཡོད་རེད། ཌར་བི་ལ་སང་ཉིན་མི་ལ་ཡོད་རེད། ཨ་ནི་ད་ང་ལམ་ཁ་ལ་འགྲོ་བསྡད་ཡོད། མི་ནི་དེ་ཡིན་ཅིག་གོ། ལམ་ཁ་ལ་ད་ལྟ་འགྲོ་བསྡད་འགྲོ་བཞིན་པ་ཡིན། ཁྱེད་ཚོ་ལ་མི་ནི་དེ་ཡིན་ཅིག་གོ། ད་ང་ཌར་བི་སླེབས་ཚར་སོང་དེ། མེ་ལ་འགོ་ཚུགས་ཚར་ཤག་མི་ཚང་མ་སྐད་བཏང་དེ་བཞུགས། ད་ལྟ་ཌར་བི་མི་གཅིག་པོ་སླེབས་ཤག་ཕྱི་ལོགས་མི་སླེབས་མི་འདུག་ད་མེ་ལ་སླེབས་ཚར་ཡིན་ད། དེ་ཉིན་གུང་ཁ་ལག་གང་ལྟར་ཁ་ལག་ཚང་མ་འདུག་དེ་ད་ད་ཟེར་གྱི་འདུག 100रुपए का दो भैया, देखो लगा रहे सब अभी शुरू हो रहा है। खतरनाक, खतरनाक यार। ད་ངའི་རྣམ་པ་དེ་ཁྱི་བཟོ་ལེ། ཡོད་མ་རེད་ལ། ཡོད་མ་རེད། ཡོད་མ་རྒྱ་ལ་སྒོར་མོ་500་རག་གི་འདུག་ད་ཤུགས་རྒྱག་ཨ་མི་འདི་ལ། གཅིག་གཉིས་གསུམ་བཞི་ལྔ་བདུན་བརྒྱད་དགུ་10 11 12། དེ། ཨོ་ཅ་ཅ། གསུམ་པ། བ་ཤ་པིད། ལཱསི་གྲངས་ཀ། ས་ཏ་ས་ཏ་དེ། ད་ཌར་བི་ལ་འདིར་ལམ་ཁ་པུ་ར། ཌར་བི་ཡ་ཅི་མི་མང་རེད་ས་ད་ན་ན་ན་ཨ་འདི་རེད་དེ་དེ་ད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 ་གཟུགས་པོ་བཀྲུས་མགོ་བཀྲུས་ད་རྣམ་པ་བལྟས་ཕྱིན་ལས་ཤ། དེ་ད་ད་ང་ཚོ་མེག་ཟིག་འདུག་ཨ། ད་དམ་པོ་ལ་བརྩི་ཡི་འདུག་དམ་པོ་ལ་གོ་བརྩི་འདུག Now number is coming. 6 and 6, 66. Two little duck, 2 and 2, 22. 3 and 3. ད་འདི་དམ་པོ་ལ་དེ་ང་ཚོ་ཉིན་གུང་རྒྱབ་ལ་རེད། ཁ་ལག་ཟ་ས་ཅིག་ལ་ནང་ལོགས་ལ་ཧོལ་ནང་ལོགས་ལ་ཕྱི་ལོགས་ལ་རླུང་པོ་རྒྱག་ཆར་པ་རྒྱག་བྱེད་ས་ད་གང་ཚེ་དེ་རེད། དམ་པོ་ལ་ནང་ལོགས་ལ་དེ་ད་ད་འདི་རེད། མི་ཨོ་ཙི་འདུག་ན་ཌར་བི་ཁོ་རང་མི་མང་ང་འདུག་ཕྱི་ལོགས་མི་ཞེ་དྲག་ཞེ་དྲག་མི་འདུག་ད་དེ་ཚོ་ཏན་ཏན་བྱེད་ཡ་དམ་པོ་ལ། དམ་པོ་ལ་ཁྱེར་ཡོང་ཌར་བི་में देखो बहुत ज़्यादा आदमी आए हैं। ये लकी ड्रॉ निकल रहे हैं। དམ་པོ་ལ་ཁྱེད་ཀྱི་लास्ट में किसको जीता, ये देखो मेरा को जीत गया, 500 मिला। དམ་པོ་ལ་का कागज़ इकट्ठा कर करके मिल गया। अब खाना खा रहे शाम का। अब हो गया खत्म शाम का खाना खा के, इसके बाद फिर डांस करेगा सब लोग, एंजॉय करेगा। ये देखो कितना डांस कर रहे हैं सब लोग। अब हो गया शाम का टाइम में सबको डांस करने का। གཞས་འཁྲབ་སྟེ་ཤག་ཚང་མ་གཞས་དཔེ་ཡག་པོ་འཁྲབ་ཀྱི་འདུག་ཚང་མ་ལོ། ཨ་ནི་དེ་ཚོ་སྟེང་དེ་བྱ། ཚང་མ་གཞས་འཁྲབ་སྟེ་ཤག་དེ། དེ་ད་ད་ད་ཌར་བི་ལ་པི་ར་རེ་ཏིན་ག་འདྲ་བཏང་གི་འདུག་དེ་གང་ལ་ཀ་བ་ཕབ་ཀྱི་འགྲོ་རེད། མང་ང་ཅིག་འདུག་देखो कितना चला रहा है ऊपर नीचे। ओ वाह, मेरे को तो डर लग रहा है। ये देखो तो। बहुत ज़्यादा है। ये अब हम जा रहे हैं अपना घर में, देखो ये रास्ता में है। तो देखो।